གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་25་དང་། ཕྱི་ལོ་2022་ལོའི་ཟླ་བ་དང་པོའི་ཚེས་པ་27་རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་མཆོག་གིས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཐུགས་རྗེ་ཆེ་ཞུའི་ཕྱག་བྲིས་བསྩལ་གནང་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ནས་རྒྱ་གར་གཞུང་མང་གཉིས་ལ་མང་གཙོ་དུས་ཆེན་ཉིན་མོར་འཚམས་འདྲི་ཞུས་པའི་སྐོར། སྤྱི་འཐུས་ཚོགས་གཞོན་མཆོག་ས་གནས་རྒྱ་གར་མང་གཙོ་དུས་ཆེན་གྱི་མཛད་སྒོའི་ཐོག་ལ་ལྷན་ཞུགས་གནང་བའི་སྐོར། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས་རྣམ་གཉིས་ཀྱིས་བལ་ཡུལ་སྤོག་ར་ཁྱབ་ཁོངས་གཞིས་ཆགས་ཁག་ལ་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་བྱུང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་སྐུ་ཞབས་པི་ཊར་ཧྥ་ཡ་ལ་མཆོག་གིས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་2022་ཕྱི་ཟླ་དང་པོའི་ཚེས་19་འཁོད་པའི་ཐུགས་རྗེ་ཆེ་ཞུའི་ཕྱག་བྲིས་ཤིག་བསྩལ་གནང་འདུག་དེ་ཡང་སྔ་ལོའི་ཕྱི་ཟླ་11་ནང་སྐུ་ཞབས་པི་ཊར་ཧྥ་ཡ་ལ་མཆོག་གིས་ཅེཀ་གི་སྲིད་བློན་གསར་པའི་ལས་འཁུར་དམ་འབུལ་ཞུས་པར་དཔལ་ལྡན་སྲིད་སྐྱོང་མཆོག་གིས་འཚམས་འདྲི་ཞུས་གནང་འདུག་སྲིད་སྐྱོང་མཆོག་ལ་བསྩལ་གནང་བའི་ཐུགས་རྗེ་ཆེ་ཞུའི་ཕྱག་བྲིས་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ང་ཚོའི་ཅེཀ་གི་སྲིད་འཛིན་ཟུར་པ་ཞིང་གཤེགས་དམ་པ་སྐུ་ཞབས་ཝཱ་སི་ལབ་ཧ་ཝལ་མཆོག་རྣམ་གཉིས་བར་མཛའ་མཐུན་གྱི་འབྲེལ་ལམ་གང་ལེགས་ཆགས་ཡོད་པ་ལ་བརྟེན་ནས། ཅེཀ་གི་མི་མང་དང་བོད་མིའི་བར་ལ་མཛའ་བརྩེའི་འབྲེལ་ལམ་ཡོད་པ་དེར་ང་ཚོས་བརྩི་མཐོང་ཆེན་པོ་ཞུ་གི་ཡོད་སྐོར་གསུངས་པ་མ་ཟད། ཅེཀ་གཞུང་གི་ཐོག་ནས་དབུ་ཁྲིད་རྣམ་གཉིས་ཀྱིས་མང་གཙོ་དང་རང་དབང་། འགྲོ་བ་མིའི་ཐོབ་ཐང་། ཁྲིམས་ཀྱི་དབང་སྒྱུར་བཅས་ཀྱི་རིན་ཐང་རྩ་ཆེར་འཛིན་བཞིན་ཡོད་པ་དེར་རྗེས་སུ་འབྲང་རྒྱུར་སྤོབས་པ་སྐྱེ་བཞིན་ཡོད་གསུངས་གནང་འདུག་ལྟ་གྲུབ་དེ་དག་འཛིན་པའི་ཐོག་ནས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་གསར་པའི་ངོས་ནས་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་བློ་མཐུན་མང་གཙོའི་རྒྱལ་ཁབ་ཁག་དང་ལྷན་དུ་འབྲེལ་ལམ་བཟང་དུ་གཏོང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་སོགས་གསུངས་གནང་འདུག་ཁ་སང་ཕྱི་ཟླ་དང་པོའི་ཚེས་པ་26་རེས་གཟའ་ལྷག་པའི་ཉིན་རྒྱ་གར་རྒྱལ་ས་ལྡི་ལི་གཙོ་བོ་གྱུར་པའི་རྒྱ་གར་གྱི་ས་གནས་ཁག་དང་རྒྱ་གར་བ་གནས་སྡོད་བྱེད་སའི་ས་གནས་སོགས་ལ་རྒྱ་གར་མང་གཙོ་དུས་ཆེན་ཐེངས་73་པ་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། རྒྱ་གར་གྱི་དུས་ཆེན་ཁྱད་པར་ཅན་འདི་ལ་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཐོག་ནས་གནས་ཚང་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་གྲངས་མེད་ཞུས་གནང་འདུག་དེ་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དྲ་ཐོག་ལམ་ནས་རྒྱ་གར་གྱི་སྤུན་ཟླ་ཀུན་ལ་རྒྱ་གར་མང་གཙོ་དུས་ཆེན་ཉིན་མོར་འཚམས་འདྲི་ཞུས་ཡོད་པ་རེད། དེ་བར་ན་ཁ་སང་ཕྱི་ཟླ་དང་པོའི་ཚེས་པ་26་རེས་གཟའ་ལྷག་པའི་སྔ་དྲོ། རྒྱ་གར་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ལས་ཁུངས་ཀྱི་གོ་སྒྲིག་འོག་རྡ་རམ་ས་ལའི་ཉེན་རྟོག་ཐང་ཆེན་དུ་རྒྱ་གར་མང་གཙོ་དུས་ཆེན་ཐེངས་73་པ་སྲུང་བརྩི་གཟབ་རྒྱས་ཞུས་པའི་མཛད་སྒོའི་ཐོག་ལ། ཇི་ལྟར་ཧི་མ་ཅལ་ཀང་ར་རྫོང་སྡེ་ལས་ཁུངས་ཀྱིས་མགྲོན་འབོད་གནང་དོན་ལྟར། མཛད་སྒོའི་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རྣམ་གཉིས་ཆེད་ཕེབས་གནང་ཡོད་པ་རེད། སྐབས་དེར་སྐུ་མགྲོན་གཙོ་བོར་རྒྱ་གར་ཧི་མ་ཅལ་མངའ་སྡེའི་གློག་གི་བློན་ཆེན་སྐུ་ཞབས་སུཁ་རམ་ཅོ་དྷ་རི་མཆོག་དང་། གཞན་སྐུ་མགྲོན་དུ་ཀང་ར་ཁྱབ་ཁོངས་རྒྱ་གར་དབུས་གཞུང་གི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཀི་ཤན་ཀ་པུར་མཆོག་རྡ་རམ་ས་ལའི་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་བི་ཤཱལ་ནེ་རི་ཡ་མཆོག་གཞན་ཡང་མངའ་སྡེའི་གྲོས་ཚོགས་འཐུས་མི་ཁག་ཅིག་དང་ཀང་ར་རྫོང་དཔོན། རྡ་ས་གྲོང་སྡེ་ལས་ཁུངས་ཀྱི་སྤྱི་ཁྱབ་སོགས་ཕེབས་ཞུགས་གནང་འདུག་མཛད་སྒོའི་ཐོག་མར་སྐུ་མགྲོན་གཙོ་བོ་མཆོག་ནས་རྒྱ་གར་རྒྱལ་དར་མཁའ་དབྱིངས་སུ་སྒྲེང་འཛུགས་གནང་རྗེས། ཉེན་རྟོག་རུ་ཁག་གི་རུ་སྒྲིག་ལམ་ནས་ཆེ་མཐོང་ཞུས་པ་དང་། དེ་ནས་སྐུ་མགྲོན་གཙོ་བོ་མཆོག་གིས་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་གྲུབ་མཚམས། ས་གནས་མི་མང་ནས་རིག་གཞུང་འཁྲབ་སྟོན་སོགས་གཟིགས་འབུལ་ཞུས་གནང་འདུག་དེ་རྗེས་དཔལ་ལྡན་ཚོགས་གཞོན་མཆོག་གིས་སྐུ་མགྲོན་གཙོ་བོ་མཆོག་སོགས་དང་ལྷན་དུ། རྒྱ་གར་རྒྱ་གྲམ་དམར་པོའི་ཚོགས་པས་སྤྱི་ཚོགས་ཞབས་ཞུའི་ཆེད་དུ་གོ་སྒྲིག་ཞུས་པའི་རྒྱན་ཤོག་འཐེན་གནང་བ་དང་། ལྷག་པར་དུ་ཚོགས་གཞོན་མཆོག་གིས་སྐུ་མགྲོན་གཙོ་བོ་མཆོག་གིས་དབུས་པའི་སྐུ་མགྲོན་གཙོ་གྲས་ཁག་ལ་འཚམས་འདྲི་མཇལ་དར་ཕུལ་བ་དང་ཆབས་ཅིག་གཞིས་བྱེས་བོད་མི་ཡོངས་དང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་རྒྱ་གར་མང་གཙོ་དུས་ཆེན་ལ་འཚམས་འདྲི་ཞུས་གནང་འདུག་ཡང་སྐབས་17་པའི་བོད་མི་མང་སྤྱི་འཐུས་རྣམ་པས་ལས་འཁུར་བཞེས་ཟིན་པའི་རྗེས་སུ། ཐོག་མར་མང་ཚོགས་ལ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་སྤྱི་འཐུས་འབུམ་རམས་པ་རིག་འཛིན་ལྷུན་གྲུབ་ལགས་རྣམ་གཉིས་ནས། 2022་ཕྱི་ཟླ་དང་པོའི་ཚེས་པ་3་ནས་17་བར་དུ་བལ་ཡུལ་སྤོག་ར་བཀྲ་ཤིས་དཔལ་འཁྱིལ་དང་། སྤོག་ར་བཀྲ་ཤིས་གླིང་། གློ་སྒྲིག་ཁྱབ་ཁོངས་དཔལ་འབྱོར་གླིང་དང་། བྱམས་པ་གླིང་། བཀྲ་ཤིས་སྒང་བཅས་ལ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། གཟིགས་སྐོར་སྐབས་སུ་ས་གནས་སོ་སོའི་མི་མང་གི་བསམ་ཚུལ་བསྡུ་ལེན་དང་། མི་མང་འདུ་འཛོམས་ཐོག་ལ་སྤྱི་འཐུས་རྣམ་གཉིས་ནས་གསུང་བཤད་ཐེངས་ལྔ་ཙམ་གནང་བ་དང་། དེ་ཡང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་བོད་དོན་དང་འབྲེལ་བའི་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ་དང་། བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གསུང་བཤད་གནང་བ་དང་། སྤྱི་འཐུས་འབུམ་རམས་པ་རིག་འཛིན་ལྷུན་གྲུབ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་མཛད་འཕྲིན་དང་། བོད་མི་མང་སྤྱི་འཐུས་སྐབས་17པའི་གྲོས་ཚོགས་ཚོགས་དུས་དང་པོའི་ལས་རིམ་སྐོར་བཅས་ཀྱི་ཐོག་ལ་གསུང་བཤད་གནང་འདུག། ད་ག་ནང་བཞིན་མི་མང་དང་ཁོངས་སོ་སོ་ནས་དཀའ་སེལ་མཇུག་སྐྱོང་དགོས་རིགས་སྙན་ཞུ་དང་། ཉམ་ཐག་གི་གནས་ཚུལ་རྒྱུས་ལོན་དང་དཀའ་སེལ་མཇུག་སྐྱོང་། དགོན་སྡེ་ཁག་དང་སློབ་གྲྭ་མི་མང་སོགས་ཀྱི་གནས་སྟངས་ཐོག་ལ་གཟིགས་ཞིབ་གནང་བ་སོགས། ད་རེས་ཉིན་གྲངས་15ཙམ་གྱི་རིང་ལ་གཞུང་འབྲེལ་ཕྱོགས་ཕེབས་གནང་བ་དེ་ད་ཆ་ཡོངས་སུ་ལེགས་པར་གྲུབ་ཡོད་པ་རེད། སྤྱི་འཐུས་རྣམ་གཉིས་ནས་མི་མང་གི་བདེ་སྡུག་གསན་ཞིབ་ཀྱིས་དཀའ་སེལ་ཞུ་ཉེན་ཁག་ལ་འབྲེལ་ཡོད་ལྷན་ཁང་སོ་སོའི་དགོངས་བཞེད་དང་འབྲེལ་བའི་ཕྱག་བསྟར་མཇུག་སྐྱོང་གནང་དགོས་རིགས་རྣམས་དོན་གནད་རེ་རེ་བཞིན་སྤྱི་འཐུས་རྒྱུན་ལས་བརྒྱུད་འཛིན་སྐྱོང་བཀའ་ཤག་ཏུ་འབུལ་ལམ་ཞུ་རྒྱུ་ཡིན་པ་རེད། ལས་རིམ་གྱི་མཐའ་མ་དེ་ལ་ཁ་སང་རྒྱ་གར་བྱང་ཤར་མེའོ་ས་གནས་སུ་རྒྱ་གར་མང་གཙོ་དུས་ཆེན་གྱི་མཛད་སྒོའི་ཐོག་བོད་མི་གཞོན་སྐྱེས་བསྟན་འཛིན་ཚེ་རིང་ལགས་ལ་ས་གནས་རྫོང་དཔོན་གཞོན་པའི་ལས་ཁུངས་ནས་ལེགས་གསོལ་བསྔགས་བརྗོད་ཀྱི་ཕྱག་འཁྱེར་ཞིག་བསྩལ་གནང་འདུག། དེ་ཡང་བསྟན་འཛིན་ཚེ་རིང་ལགས་ནི་2020ལོའི་སྲིད་སྐྱོང་སློབ་ཡོན་ཐོབ་མཁན་ཞིག་ཡིན་པ་དང་། ཁོང་གིས་རྒྱ་གར་བྱང་ཤར་མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་སུ་ནད་ཡམས་ཀྱི་དུས་འདིར་ལོ་སྔ་མའི་ཕྱི་ཟླ་10པ་ནས་བཟུང་སྟེ་གཞིས་ཆགས་སུ་ཇ་ཞིང་ལས་ཀ་བྱེད་མཁན་རྣམས་ཀྱི་བུ་ཕྲུག་ལ་དང་བླངས་ཀྱིས་རིན་མེད་སྒོ་ནས་འཛིན་གྲྭ་ཁྲིད་པར་བརྟེན། ཁོང་གི་སྤྱི་སེམས་ལ་བསྔགས་བརྗོད་དང་བཅས་ས་གནས་རྫོང་དཔོན་གཞོན་པའི་ལས་ཁུངས་ནས་ལེགས་གསོལ་ཕྱག་འཁྱེར་དེ་ཁ་སང་དུས་ཆེན་ཁྱད་པར་ཅན་ཐོག་ལ་གསོལ་སྩལ་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཆོག།